ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ངའི་གོ་རྟོགས་གླིང་ལ་ནི་གྲོགས་པོ་མང་པོ་ཕེབས་ཤག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། ང་རང་གི་བསམ་ཚུལ་ལས་འདས་པའི་གི་ནི་རྒྱབ་སྐྱོར་དང་ནི་ཐུགས་ཁུར་གནང་གི་འདུག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན། ད་དེ་རིང་ངའི་སྐད་ཆ་དེ་ད་ཞི་འགྲོ་མི་འགྲོ་འདྲ་བོ་ཞིག་ཡིན། ད་དེ་ཁ་བྱང་དང་མཐུན་པར་བྱས་ནས། ང་ཚོ་གི་བོད་ཀྱི་སྟོན་པ་ད་བོན་གྱི་སྟོན་པ་ཟེར་ན་འདྲ། ང་ཚོ་བོད་པའི་སྟོན་པ་ཟེར་ན་འདྲ། སྟོན་པ་གཤེན་རབ་མི་བོ་ཆེ་ཟེར་ཡ་ཅིག་ཡོད་རེད་པ། གཡུང་དྲུང་བོན་གྱི་སྟོན་པ། དེ་དང་། སངས་རྒྱས་ཤཱཀྱ་ཐུབ་པ་གཉིས་པོ་དེ་གཅིག་བྱས་ན་མི་གཅིག་རང་ཡིན་ན་ཟེར། འོ་ངས་དེ་འདྲ་ཞིག་ལབ་ཡ་ཡིན། གཅིག་བྱས་ན་ངའི་སྐད་ཆ་དེ་ཚབས་ཆེན་པོ་འདྲ་ཞིག་ཆགས་ཀྱི་ཡོད་ཀྱི་རེད་དེ། ང་ཚོ་ལོ་རྒྱུས་དང་རིག་གཞུང་གི་ཞིབ་འཇུག་གི་ཟེར་གི་མ་རེད་པས། དེ་འདྲའི་བསམ་ཚུལ་ཐོག་བལྟས་པ་ཡིན་ན་ད་གལ་ཆེན་པོ་ཞིག་མ་རེད་བསམ་གི་འདུག་ད་ཡང་རྣམ་པ་ཚོ་ངས་ནི་ངས་བཤད་ཡ་དེ་ལ་ད་འདི་ངས་ཞེ་པོ་ཅིག་ཞིབ་འཇུག་བྱས་ནས་ཞིབ་འཇུག་གི་གྲུབ་འབྲས་ཞེ་པོ་ཅིག་གཏོང་ལ་ཟེར་ན་དེ་མ་རེད། ངས་གི་ཞིབ་འཇུག་གང་ཡང་བྱེད་དུ་མ་སོང་ཟེར། ཚོར་སྣང་ཙམ་ཞིག་ཡིན་ཟེར་བ། ད་ཡིན་ན་ཡང་སྤྱིར་བཏང་ཚོར་སྣང་ཟེར་ཡ་དེ་ཡིན་པ་ལ་གནད་འགག་ཟེར་གང་ཡོད་མ་རེད་བ། ལྷག་པར་ཚན་རིག་གི་ཐོག་ལ་བཤད་པ་ཡིན་ན་དང་པོ་ཚོར་སྣང་ཞིག་དགོས་འདུག་བ། ཚོར་སྣང་ཟེར་ན་འདྲ་ད། ཧོབ་དེ་ཁ་ལ་དོགས་པ་ཞིག་དགོས་ཡོད་རེད་བ། ང་ཚོ་དངོས་ཁམས་རིག་པའི་གི་ལོ་རྒྱུས་ནང་ལ་ཨ་ཟིག་ནིའུ་ཊོན་ཟེར་ཡ་དེ་གི་ཁོ་རང་ཤིང་སྡོང་འོག་ལ་བསྡད་དུས་ནི་ཤིང་སྡོང་གི་སྒང་ལས་ཀུ་ཤུ་ཞིག་མར་ས་ལ་ཟགས་རེད་བ། ཨ་ནི་ཁོ་ཁྱད་མཚར། ཡར་གཏོང་པ་རེད་བ་ནམ་མཁའ། ཨ་ནི་མར་གཏོང་པ་རེད་བ། ཁོ་ཤིང་སྡོང་དང་ཁ་བྲལ་དུས་ཡིན་གཅིག་མིན་གཅིག་ཡར་མི་འགྲོ་བ་ཞིག་ཕར་མི་འགྲོ་བ་ཞིག་མར་ཟག་འོང་ཡ་ག་རེ་ཡིན་ཟེར་ཞོར་བ། དེ་དྲི་བ་དེ་སླེབས་རེད་ཟེར་བ་རེད། ད་དེ་རྣམ་པ་ཐམས་ཅད་དུ་བདེན་གི་ཡོད་མེད་མི་ཤེས་དེ་གང་ལྟར། དེ་དྲི་བ་དེ་ཁོ་ཧོབ་དེ་ཁ་ལ་དྲི་བ་ཅིག་རེད་བ། དེ་བྱེད་དུས་ད་ལྟ་ངའི་གི་དྲི་བ་དེ་དྲི་བ་ཆེན་པོ་ཡིན་ཟེར་གི་མེད། ད་ཡང་རྣམ་པ་ཚོ་གོ་ནོར་མ་ཐེབས་མ་གཏོགས། ནིའུ་ཊོན་གི་དྲི་བ་ནང་བཞིན་ཡིན་ཟེར་གི་མེད། ད་ཡིན་ན་ཡང་། འགའ་ཤས་ཤིག་གིས་ཞིབ་འཇུག་མེད་པ་ཚོར་བ་དེ་འདྲའི་གང་བྱུང་མང་བྱུང་བསམ་གི་ཡོད་རེད་དེ། ཞིབ་འཇུག་གི་སྔོན་ལ་ཚོར་བ་འགྲོ་དགོས་རེད། ཞིབ་འཇུག་གི་སྔོན་ལ་དྲི་བ་དེ་སླེབས་དགོས་ཡོད་རེད་བ། བྱེད་དུས་ང་སྤྱིར་བཏང་ལོ་རྒྱུས་ཞིབ་འཇུག་བྱེད་མཁན་མ་རེད། ཡིན་ན་ཡང་ང་དེའི་བསམ་ཚུལ་དེ་བྱུང་སོང་། དེའི་བསམ་ཚུལ་དེ་སྤྱིར་བཏང་སྔོན་ལ་བྱུང་ཡོད་མེད་ངས་ནི་མི་ཤེས་རེད་བ། ཡོད་སྲིད་པ་རེད་བ། ད་དེ་བྱེད་དུས་ད་ངས་བརྗོད་གཞི་དངོས་ལ་བབས་པ་ཡིན་ན། དེའི་གི་བསམ་ཚུལ་དེ་ག་དུས་བྱུང་ཟེར་ན་ཟླ་ཉིན་རེད། ཟླ་ཉིན་ད་ང་ཚོ་རྒྱུགས་སྤྲོད་སྐབས་ལ་ད་ནི་འདི་ཡོད་རེད་བ། སངས་རྒྱས་ཀྱི་རྣམ་ཐར་ང་ཚོ་རྒྱུགས་སྤྲོད་ཡོད་རེད་བ། དེ་སྔོན་ནས་ང་ལ་དོགས་པ་ཞིག་ཡོད། ག་རེ་རེད་ཟེར་བ་ཡིན་ན། ང་ཚོ་ལྷ་བབས་དུས་ཆེན་གྱི་སྐབས་སུ་རེད་བ། ལྷ་བབས་ཟེར་ཡ་དེ། ད་ང་ཚོ་ཡོངས་གྲགས་བྱས་ན་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ལ་ཕེབས་པ་རེད་ཟེར་ཡུམ་གྱི་ཆེད་དུ། ཨ་ནི་དེ་ནས་མར་འཛམ་བུ་གླིང་ལ་མར་ཕེབས་པ་རེད་བ། དེ་ཕེབས་པ་དང་མཐུན་པ། དེ་ཕེབས་པའི་གི་དུས་ཚོད་དེ་ལ་ནི་ལྷ་བབས་དུས་ཆེན་ཟེར་ལབ་པ་རེད་ཟེར་དེ་ཟེར་བ་རེད་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཡུམ་ཨ་མ་དེ་སྔས་མ་ནས་སྐུ་གྲོངས་སོང་རེད་བ། སངས་རྒྱས་སྐུ་འཁྲུངས་ནས་ཞག་མ་བདུན་ཙམ་ནས་གྲོངས་སོང་རེད་བ། དེའི་གི་སྐྱེ་བ་དེ་30་རྩ་གསུམ་གི་ལྷ་ཡུལ་ཡིན་ས་ཡོད། ཕལ་ཆེར་ལྷ་ཡུལ་ཞིག་ལ་སྐྱེ་བ་བླངས་བསྡད་ཡོད་རེད། ད་དེས་དེ་ལ་གསུང་ཆོས་གནང་ནས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ན་འདྲ། ཨ་ནི་དེ་ལ་གསུང་ཆོས་གནང་ནས་ཨ་ནི་ཅིག་ཨ་མ་དེ་ཆོས་ཀྱི་ཐོག་ལས་དཔེ་གོ་རྟོགས་མཐོན་པོ་ཡོང་བའི་གི་ཅིག་དྲིན་ལན་འཇལ་ཡག་གི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་30་རྩ་གསུམ་གི་ལྷ་ཡུལ་ལ་ཕེབས་སོང་རེད་ཟེར་བ་རེད། དེ་ནས་ད་དུས་ཚོད་ག་ཚོད་ག་ཞུ་དགོས་ན་གང་ལྟར་དེའི་རྩེ་ལ་འཛམ་བུ་གླིང་ལ་སངས་རྒྱས་ཡོད་མ་རེད། དེ་ནས་དུས་ཚོད་གང་འཚམ་ཐོག་དེ་ནས་སངས་རྒྱས་བཅོམ་ལྡན་འདས་མར་མི་ཡུལ་ལ་ཕེབས་པ་རེད། དེའི་མིང་ལ། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ལྷ་ལས་མི་ཡུལ་ལ་བབས་པའི་གི་དུས་ཆེན་ཡིན་ཙང་། ཚེས་གྲངས་དེ་ཡིན་ཙང་། ཨ་ནི་ལྷ་བབས་དུས་ཆེན་ཟེར་བཤད་ཀྱི་ཡོད་རེད་བ། ད་ལྟ་མང་པོ་ཞིག་གིས་གཅིག་བྱས་ན་ཁ་རྒྱག་པ་ཞིག་ཡང་མི་ཤེས། གཅིག་བྱས་ན་ཞིབ་འཇུག་ཡང་མི་ཤེས། གཅིག་བྱས་ན་དེང་དུས་ཀྱི་བཤད་སྟངས་ཡང་མི་ཤེས་རེད་བ། ལྷ་ཡུལ་ཟེར་ཡ་ཅིག་30་རྩ་གསུམ་གྱི་ལྷ་ཡུལ་ཟེར་ཡ་ཅིག་ང་ཚོ་ནམ་རྒྱུན་བསམ་བསྡད་པ་ནང་བཞིན་བོད་པའི་ག་རེ་ཟེར་རིག་གཞུང་དང་ཅིག་མི་མང་གི་བསམ་ཚུལ་ནང་ལ་བསམ་བསྡད་པ་ནང་བཞིན་ཅིག་ནམ་མཁའ་ལ་ཡར་ཅིག་འགྲོ་བསྡད་ཡ་འདྲ་བོ་ཅིག་ཡོད་རེད། དེ་ཡིན་གྱི་མ་རེད། སངས་རྒྱས་བཅོམ་ལྡན་འདས་ཡར་རིའི་སྒང་ལ་ཕེབས་ཡོད་རེད། ཧི་མ་ལའི་གི་རིའི་སྒང་ལ་ཡར་ཕེབས་ཡོད་རེད། དེ་གསུངས་ཡོད་རེད་བ། ད་དེ་གསུངས་དུས། ད་ཆོས་ལུགས་ཀྱི་དད་པ་ཞེ་དྲག་འབྲེལ་བ་མེད་པའི་བཤད་སྟངས་བྱས་པ་ནི་ད་ལྟ་འདྲ་བོ་ཞིག་རེད། དེ་མ་གཏོགས་ནམ་མཁའ་ལ་འཕུར་འགྲོ་ཡ་ཟེར་ཡ་དེ་སོགས། ཆོས་ལུགས་ཀྱི་དད་པ་དང་དེ་ཚོ་རྒྱང་ཐག་རིང་དུ་སོང་བའི་སྐབས་སུ་ཁས་ལེན་གྱི་མ་རེད་བ། འདུག་བྱེད་དུས། ད་དེ་ཡང་ཡིན་སྲིད་པ་ཞིག་རེད། ད་དེ་ངའི་ནམ་རྒྱུན་ད་ག་ས་དེ་ད་ངའི་ཁ་རྒྱག་པ་རང་རེད། ད་ང་ཞིབ་འཇུག་གང་ཡང་ཡོད་མ་རེད། ཅིག་ལྷ་བབས་ཀྱི་དུས་ཆེན་ཉིན་མོ་དེ་ག་དུས་ཡིན་ན་ངས་སངས་རྒྱས་ལ་རྗེས་དྲན་ཅིག་བྱེད་ཀྱི་ཡོད་རེད་བ། ངོ་དེབ་དང་དེ་ཚོའི་ཐོག་ལ་སངས་རྒྱས་རྗེས་དྲན་གྱི་རྩོམ་དེ་འདྲ་དེ་ཚོ་བྲིས་ཀྱི་ཡོད་རེད། དེའི་སྐབས་སུ་ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ཧི་མ་ལའི་རི་རྒྱུད་ལས་མར་རྒྱ་གར་གྱི་ད་ཡུལ་ལ་མར་ཕེབས་ཡག་གི་ནི་དུས་ཆེན་དེ་ངས་བརྩི་གི་ཡིན་ཟེར། ད་ལྟ་སོ་ད་ངའི་རྩེད་མོ་རེད། ད་ཐུགས་ཤིག་བསམ་བློ་བཏང་བསྡད་དུས། དེ་ལ་ཡང་ག་ཚོད་ལབ་དགོས་རེད། ང་ཚོ་བསམ་བློ་བཏང་ས་གཅིག་ཡོད་རེད། དེའི་ཚེ་སངས་རྒྱས་དུས་ཚོད་རིང་པོ་ཞིག་རིག་རྒྱུ་མེད་པ་དེ་ག་བ་ལ་ཕེབས་པ་ཡིན་ན་ཟེར་ཡ་ཅིག་ད་ང་ཚོ་གི་ལྷ་ཡུལ་ལ་ཡར་འཕུར་སོང་རེད་ཟེར་ཡ་དེ་མ་ཤེས་པའི་ཨང་དེ་གཅིག་བྱས། གཉིས་ནས། སྤྱིར་བཏང་སངས་རྒྱས་ལྷ་ལ་ཕེབས་ཟེར་ཡ་དེ་ཁོ། སྐད་ཆ་དེ་ཁོ་གཞི་ཞིག་ཡོད་དགོས་རེད་བ། གལ་སྲིད་33གྱི་ལྷ་ཡུལ་ལ་ཕེབས་མེད་པ་ཡིན་ན་ཡང་། ཧི་མ་ལའི་རི་རྩེ་ལ་ཡར། རི་རྩེ་ཟེར་གོ་མ་རེད། ཧི་མ་ལའི་རི་རྒྱུད་ལ་ཡར་ཕེབས་པ་ཡིན་ན། དེ་ལྷ་ཡུལ་ལ་ལབ་དགོས་ཡ་རྒྱུ་མཚན་ཡོད་རེད་པས་ཟེར་ན་དེ་ཡོད་རེད། རྒྱ་གར་གྱི་སེམས་ནང་གི་ལྷ་ཡུལ་དེ། ཕལ་ཆེར་ང་ཚོ་བོད་ཀྱི་ས་ཆ་ལ་ཐུག་བསྡད་ཡོད་རེད། སྔོན་མའི་གི་དུས་ལ། གང་ཡིན་ཟེར་ན། རྒྱ་གར་གྱི་ཆོས་ཀྱི་ཨ་མ་འདྲ་བོ་དེ་ལྷ་དབང་ཕྱུག་ལ་ཐུག་གི་ཡོད་ཟེར་གྱི་ཡོད་རེད་བ། སྤྱིའི་ཆ་ནས། ད་ལྷ་དབང་ཕྱུག་གི་ལྟེ་བ་གནས་ཡོད་ན་མེད་ན་དེ་གངས་ཏི་སེ་ཡིན་ཟེར། ད་གངས་ཏི་སེ་ལྷ་དབང་ཕྱུག་གི་གནས་ཡིན་པ་སོང་ཙང་། ཨ་ནི། ག་རེ་ཟེར་དགོས་རེད་ན། གངས་ཏི་སེ་དེ་བོད་ལ་ཡོད་རེད་བ། ཐུག་བྱེད་དུས། དེའི་ཐོག་ལ་ད། ཅིག་རྒྱ་གར་གྱི་སེམས་ནང་གི་ལྷ་ཡུལ་དེ་ཕལ་ཆེར་གྱི་ཧི་མ་ལའི་གི་གངས་ཀྱི་རྩེ་ལ་ཡར་ཡིན་པའི་བཟོ་འདྲ་རེད། དེ་འདྲ་ཡང་ཡོད་སྲིད་པ་རེད་བ། དེ་བྱེད་དུས། སངས་རྒྱས་ཧི་མ་ལའི་གི་གངས་ཀྱི་རྒྱུད་དེ་བྱས་ནས་ཡར་ཕེབས་པ་ལ། ཨ་ནི། ལྷ་ཡུལ་ལ་ཕེབས་པ་རེད་ཟེར་དེ་འདྲ་ཡོང་ཆོག་འདུག་བ། ད་དེ་ནི་སངས་རྒྱས་ཀྱི་རྣམ་ཐར་ད་ལྟ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་གསུང་དེ་ཚོ་ནང་ལ། སངས་རྒྱས་33གྱི་ལྷ་ཡུལ་ལ་ཕེབས་ནས་ད་རྒྱུད་སྔགས་ཆོས་འདི་དེ་འདྲ་ཞིག་གསུངས་ཡོད་རེད། ད་དེའི་ནང་ནས་སྤྱིར་བཏང་གདུགས་དཀར། ང་ཚོ་གདུགས་དཀར་དེ། སྔགས་ཀྱི་ཆོས་འཁོར་ཡིན་མིན་ད་ངས་མི་ཤེས་ག་དྲང་པོ་བཤད་ན། ང་ཚོ་ཡང་ད་ནོར་རྒྱུ་མི་འདུག་སྔགས་ཀྱི་ཡི་གེ་ཡོད་པ་དང་། མདོ་དང་སྔགས་གཉིས་སུ་ཕྱེ་བའི་སྔགས་ཡིན་པ་དེ་ད་ནོར་རྒྱུ་ཡོད་མ་རེད་པ། ཡིན་ན་ཡང་། ད་གདུགས་དཀར་དེ་སྤྱིར་བཏང་མདོ་གི་གཞུང་གསུངས་ཡོད་རེད་པ། གཙུག་ཏོར་གདུགས་དཀར་གྱི་མདོ། གཙུག་ཏོར་གདུགས་དཀར་གྱི་མདོ་དེ་ལྷ་ཡུལ་ལས་གསུངས་པ་རེད་ཟེར་ད་གསུངས་འདུག་བ། ད་དེའི་ཚད་ཀྱི་མ་རེད། དཔེར་ན། ད་ངས་དྲན་གྱི་མི་འདུག་གང་ལྟར་རྒྱུད་ཁ་ཤས་ཤིག་གསུངས་འདུག་རྒྱུད་ཁ་ཤས་ཤིག་གསུངས་ཡོད་རེད། 33གྱི་ལྷ་ཡུལ་གསུངས་ཡོད་རེད་ཟེར། དེ་གཅིག་རེད། དེ་ནས་ད་ངས་ཅིག་ལོ་རྒྱུས་དེ་ཚོ་ངས་བོ་ཁེ་ཡོད་མ་རེད། ད་ཆ་ལ་མོ་འདྲ་བོ་རེད། ད་དེ་ནས་ཡང་བཤད་སྲོལ་གཅིག་ལ་དེའི་ནང་ལ་གཅིག་ཡོད་རེད་ད། ཕྱི་རོལ་པའི་གི་དྲང་སྲོང་ཆེན་པོ་ཞིག་ཡིན་ས་ཡོད། ད་ངས་ཡག་པོ་དྲན་གྱི་མི་འདུག་གང་ལྟར། སངས་རྒྱས་ལ་སྔོན་ནས་དད་པ་མི་བྱེད་མཁན་ཞིག་རྗེས་སུ་སངས་རྒྱས་ལ་དད་པ་སྐྱེས་པ་རེད། ག་རེ་བྱས་ནས་སྐྱེས་པ་རེད་ཟེར་བ་ཡིན་ན། ད། ཕལ་ཆེར་ཁོ་རང་གི་དགེ་ཕྲུག་ཡིན་པ་ཡོད། ཕྱི་རོལ་པ་དེ་གང་ལྟར་གཅིག་གིས་དེ་ལབ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་ཕྲུག་མང་པོ་ཞིག་མཚོ་མ་དྲོས་ལ་འདུག་ཟེར། ད་དེ་ལ་ཅིག་རྫུ་འཕྲུལ་དང་ཅིག་དེ་ཡོད་པའི་སྐད་ཆ་བཤད་འདུག་མཚོ་མ་དྲོས་ལ་ག་རེ་ཟེར། དུག་ལོག་འཁྲུད་པ་ལ་ཨ་ནི་ག་རེ་ཟེར། ནམ་མཁའ་ནས་མཁའ་འགྲོ་མ་ཟེར་ཀླུ་མོ་ཟེར་ད་ཅིག་གི་ཡར། དེ་ལ་མཆོད་འབུལ་བྱེད་ཡ་ཟེར་ཡ་ཅིག་ཞབས་ཕྱི་སྒྲུབ་ཡ་ཟེར་ཡ་ཅིག་དེ་འདྲ་ཞིག་ཡོད་རེད། ད་ངས་ཚིག་ཁ་ཐུག་བོ་རང་འགྲིག་པོ་ཡོད་མ་རེད། ད་དོན་དག་རྡོག་རྡོག་དེ། དེའི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། སངས་རྒྱས་ཀྱི་རྣམ་ཐར་གྱི་ལོ་རྒྱུས་ཀྱི་ཟུར་གཅིག་གི་ནང་ལ། སངས་རྒྱས་ཀྱི་དགེ་ཕྲུག་མང་པོ་ཞིག་མཚོ་མ་དྲོས་ལ་ཡོད་རེད་ཟེར་ལབ་ཡོད་རེད། ངས་ད་མ་བམ་ལབ་འོ་ན་ནོར་ད། དེའི་ཚེ་སངས་རྒྱས་ཞལ་བཞུགས་པའི་དུས་ལ་སངས་རྒྱས་ཀྱི་དགེ་ཕྲུག་མང་པོ་ཞིག་མཚོ་མ་དྲོས་ལ་ཡོད་རེད་ཟེར། ད་ལྟ་ལབ་དུས། མཚོ་མ་དྲོས་ཟེར་ཡ་ད་མཚོ་མ་ཕམ་རེད་ཟེར་མཁན་ཡོད་རེད། ཡིན་ན་ཡང་ཡིན་མིན་ངས་མི་ཤེས། ད་ང་འདི་ཞིབ་འཇུག་མེད། དེའི་ཐོག་ལ་བསམ་བློ་བཏང་ས་གཅིག་དགོས་རེད། དེ་ཡིན་པ་ཡིན་ན། སངས་རྒྱས་ཞལ་བཞུགས་པའི་དུས་ནས་ཀྱང་། མཚོ་མ་དྲོས་ཀྱི་མཚོ་མ་ཕམ་གྱི་རྒྱུད་ལ་སངས་རྒྱས་ཀྱི་སློབ་མ་ཡོད་རེད། དེ་བྱེད་དུས། མཚོ་མ་ཕམ་དེ་བོད་ཀྱི་ས་ཆའི་ཁྱབ་ཁོངས་ཡིན་ཙང་དེའི་ཚེ་དེའི་དུས་ལ་བོད་ཀྱི་མི་སངས་རྒྱས་དང་འབྲེལ་བ་ཡོད་རེད། ད་རྡོག་རྡོག་འདུག་ཅིག་བཤད་ན་འགྲིག་གི་འདུག་ཡང་ན། སངས་རྒྱས་ཀྱི་དགེ་ཕྲུག་གཅིག་བོད་ལ་སོང་ཡོད་རེད། དེ་རེད། ད་དེ་ནས་ངེད་ཀྱི་འགྲེལ་གཉིས་པ་དེ། ག་རེ་ཡིན་ཟེར་ན། དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་མཁས་པའི་དགའ་སྟོན། ག་རེ་ཟེར། ཕལ་ཆེར་རེད། དཔའ་བོ་གཙུག་ལག་ཕྲེང་བའི་གི་ད་ལྟ་ཆོས་འབྱུང་ཞིག་ཡོད། ཚིགས་བཅད་མ་ཞིག་ཡོད། ད་དེ་ངའི་མིང་བརྗེད་འགྲོ། ཕལ་ཆེར་དེ་ཡིན་པ་ཡོད། ཏག་ཏག་རེད། དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་ཚིགས་བཅད་མ་དེ་རེད། དེའི་ནང་ལ་སངས་རྒྱས་བཅོམ་ལྡན་འདས་གངས་ཏི་སེ་ལ་ཕེབས་ཡོད་རེད་ཟེར་ལབ་ཡོད་རེད། དེ་ལབ་དུས་གངས་ཏི་སེ་ཟེར་ཡ་དེ་སྤྱིར་བཏང་ཡང་ང་ཚོ་ནོར་རྒྱུ་ཡོད་མ་རེད་ད། ང་ཚོ་མིང་འདྲ་བོ་དེ་འདྲ་མང་པོ་ཡོད་རེད་བ། དེ་ཡིན་ཙང་དེང་སང་ལེགས་ལྡན་ཆེ་ཡ་དང་ཆུང་བ་ཀླུ་སྒྲུབ་དང་པོ་གཉིས་པ་གསུམ་པ་ཟེར་ཞེ་པོ་ཞིག་མགོ་ན་གི་འདུག་བ། དེ་ཚོ་ང་ཚོ་དང་པོ་ནས་བསམ་བློ་བཏང་མ་ཤེས་པའི་རྟགས་རེད་བ། བོད་པ་རྒྱུས་མེད་པ་ན་བཀྲ་ཤིས་ཟེར་ཡ་གི་བློ་བཟང་གྲགས་པ་ཟེར་ཡ་གི་གང་ཟག་ཅིག་གི་དེབ་ཅིག་བྲིས་ཡ་འོ་ན་རྗེ་ཙོང་ཁ་པ་བློ་བཟང་གྲགས་པ་རེད་བསམ་བསམ་བྱེད་ཡ་གི་ནོར་འཁྲུལ་དེ་ཤོར་སྲིད་པ་རེད་འདུག་བ། དེ་བྱེད་དུས། གངས་ཏི་སེ་ཟེར་ཡ་དེ་ཡང་ཅིག་ག་བ་ལ་གོ་ཡོད་མི་ཤེས། ཡིན་ན་གངས་ཏི་སེ་ལ་ཕེབས་པ་རེད་གསུངས་ཤག་དེ་ནི། ད་ལྟ་གལ་སྲིད་གངས་ཏི་སེ་དེ་ང་ཚོ་གི་ད་ལྟ་ཡོངས་གྲགས་ཡོད་པའི་གངས་རིན་པོ་ཆེ་དེ་ཡིན་ན། སངས་རྒྱས་བཅོམ་ལྡན་འདས་གངས་རིན་པོ་ཆེ་ལ་ཕེབས་འདུག་དེ་ཕེབས་པ་རེད། རེད་བ། ཐུགས་ཆེ། ད་དེ་འདྲ་ཅིག་ཆགས་སོང་ཨ། ད་དེ་ནས་ང་ཚོ་བོན་པོ་གི་སྟོན་པ་གཤེན་རབ་དེ་ག་འདྲས་ཀྱི་འབྲེལ་སྒྲིག་གི་ཡིན་ཟེར་ན། སྤྱིར་བཏང་བོན་པོ་སྟོན་པ་གཤེན་རབ་ཀྱི་ལོ་རྒྱུས་ངས་ཡག་པོ་ཤེས་ཀྱི་མེད་དེ། ད་ངས་དྲ་རྒྱ་དང་དེ་ཚོ་ཐོག་དེའི་ཚ་བཤད་བསྡད་དུས། ཁོང་གི་འཁྲུངས་པའི་གི་ལོ་རྒྱུས་དང་བྱུང་བ་དེ་ཚོ་ད་ལོ་ཁྲི་ཕྲག་གི་གོང་དེ་འདྲ་ཡང་ཤེས་ཀྱི་འདུག་བ། ཡིན་ན་ཡང་ད་ལོ་རྒྱུས་ཁ་ཤས་ནང་ལ་སངས་རྒྱས་དང་དུས་མཉམ་པ་ཐུབ་པ་ཞིག་ད་ཁོ་སྤྱིར་བཏང་ཁོང་འཁྲུངས་པའི་གི་དུས་རབས་དང་བོད་ལ་ཕེབས་པའི་དུས་རབས་གཉིས་འདྲ་དགོས་མ་རེད་བ། སངས་རྒྱས་དང་དུས་མཉམ་པ་ཐུབ་པ་ཅིག་ཏག་ཏག་དེ་འདྲའི་འདྲ་བོ་ཅིག་ལ་ཨ་ནི་བོད་ཀྱི་ས་ཆ་ལ་འབྲེལ་བ་ཡོད་པའི་བཟོ་འདྲ་ཅིག་བཤད་ཀྱི་འདུག་བ། དེ་བྱེད་དུས་ངས་ད་ལྟ་དེབ་དེ་མིང་བརྗེད་སོང་འདུག་དེ་ཚོ་ལོ་རྒྱུས་ཀྱི་དེབ་ཞིབ་འཇུག་དེ་འདྲའི་ཏིས་ཙི་ཏིས་ཙི་ཞིབ་འཇུག་ཡག་དེ་འདྲ་རེད་ད། ཨ་འདུས་རྣམ་པ་ཚོ་དོ་སྣང་བྱས་ན་ལམ་སང་འགོ་ཚུགས་ཀྱི་རེད་བ། དེ་མ་གཏོགས་ང་ལོ་རྒྱུས་དེ་འདྲའི་ཞིབ་འཇུག་པ་མིན་ཙང་ངས་དེབ་དེ་ཚོ་མིང་ཁྲག་ཁྲག་དྲང་པོ་ཡང་མེད། གྲ་སྒྲིག་ག་གལ་ཆེ་དེ་མ་སོང་། ད་དེ་ནས་གཉིས་ནས་ད་བོན་པོ་གི་སྟོན་པ་གཤེན་རབ་ཀྱི་ལོ་རྒྱུས་ཅིག་ང་སྔས་མ་ས་ར་མཐོ་སློབ་སོང་པའི་སྐབས་སུ་རོབ་ཙམ་ཞིག་མཐོང་གི་རེད། ད་དེ་ཅིག་ཤེས། དེ་ནས་ངས་དྲ་ཐོག་ལ་ཅིག་བལྟས་ཡིན་པ། ད་དེ་ཚོ་གི་རྩོམ་བྲིས་བཞག་འཇོག་དེ་ཚོ་ནང་ལ། དེ་སྤྱིར་བཏང་གི་བཤད་སྟངས་ཅིག་རེད། དེ་ལ་ཅིག་ག་རེ་ཟེར་ཞིབ་ཚགས་པོ་སྒོ་ནས་ད་འབྲི་གི་མེད་མི་ཤེས་དེ། སྤྱིར་བཏང་རྦད་དེ་ཁོར་ཁུངས་ལུང་མེད་འཇོག་མ་རེད། བོན་པོ་གི་ལོ་རྒྱུས་རང་བཤད་སྟངས་རེད། ད་དུས་ཚོད་དེ་ངེས་པ་མི་འདུག་མ་གཏོགས། སྟོན་པ་གཤེན་རབ་དེ། བདུད་ཕྲུག་སྐྱ་བ་ག་རེ་ཟེར། བདུད་ཕྲུག་སྐྱ་བ་117ཟེར་ཡ་ཅིག་བདུད་ཁྱ་བ་11གི། བདུད་ཕྲུག་སྐྱ་བ་117ཟེར་ཡ་ཅིག་སྟོན་པ་གཤེན་རབ་བཞུགས་ས་ལ་མངགས་ནས་རྟ་བརྐུས་པ་རེད་ཟེར་བ་རེད། ད་རྟ་བདུན་ཡིན་ན་གང་ལྟར་སྟོན་པ་གཤེན་རབ་ཀྱི་ཆིབས་པ་ཡིན་ན་གང་ལྟར་རྟ་ཁ་ཤས་ཤིག་ཇག་པ་དེ་མ་སོང་ནས་ཁོ་ཚོ་སུ་ཁྲིད་ཡོང་དུས། དེའི་གི་རྗེས་འདེད་སྟོན་པ་གཤེན་རབ་ཕེབས་ཡོད་རེད་ད། གཙོ་འཁོར་ལྔ། དཔེ་བཞིན་གཙོ་འཁོར་ལྔ་ཡིན་ཡ་སོ། ཡང་ན་གཙོ་འཁོར་དྲུག་ཡིན་མི་ཤེས། འཁོར་ལྔ་ཡིན་ཡ་སོ། ཡང་ན་འཁོར་བཞི་ཡིན་ན་གང་ལྟར་གཙོ་འཁོར་ལྔ་དྲུག་ཅིག་ཕེབས་འདུག་བ། དེ་ཕེབས་དུས་ག་རེ་ལབ་དགོས་རེད་ད། ངས་ས་ཆ་དེ་ཚོ་ཡག་པོ་ཤེས་ཀྱི་མེད་དུས་ད་གང་ལྟར་གངས་རིན་པོ་ཆེ་གི་རྒྱུད་ཐུབ་པ་ནས་ཚུར་དོན་ཡོང་པའི་བཟོ་འདྲ་ཅིག་རེད་ད། འོལ་མོ་ལུང་རིང་ཟེར་ཡ་དེ་ནས་ཚུར་མངའ་རིས་ཀྱི་ཕྱོགས་ལ་མིན་འགྲོ་ད། རོབ་རོབ་བྱས་ན་ད་གང་ལྟར་བོད་ཀྱི་ལྟེ་བ་ལ་ཕར་བྱེད་ཕྱོགས་ནས། དེའི་ཕྱོགས་ལ་ད་དེ་བདུད་ཕྲུག་ཡ་བ་87དང་ཤ་བ་87དེ་གི་མར་ག་རེ་ཟེར། ཀོང་པོ་ཅིག་ཞིག་ལབ་ད་མི་ཤེས། དེ་ཚོ་གནད་འགག་མ་རེད། མདོར་བསྡུས་པ་ཡིན་ན། ཆིབས་པ་རྟ་གི་རྗེས་ལ། སྟོན་པ་གཤེན་རབ་འོལ་མོ་ལུང་རིང་ནས་ཚུར་གངས་ཏི་སེ་གི་རྒྱུ་ལམ་ནས་ཚུར་ཕེབས་པའི་བཟོ་འདྲ་ཡོད་རེད། ཕེབས་ནས་ཨ་ནི་ད་ཁོང་གི་རྫུ་འཕྲུལ་དང་དེ་འདྲས་བསྟན། ཨ་ནི་ཆོས་གསུངས། དེ་འདྲས་བྱས་པ་འདུག་བ། དེ་འདྲས་བྱེད་དུས་ད་དེ་དང་འབྲེལ་སྒྲིག་འོང་དུས་དེ་མ་ཚད་ད་ལྟ་བོད་ལ་སྔས་མ་ཁ་ཤས་ཀྱིས་ཡང་བོན་དེ་ལ་དབྱེ་བ་གཉིས་ཕྱེ་གི་རེད་བ། བོན་པོ་དེ་སྟོན་པ་གཤེན་རབ་མ་བྱུང་གི་གོང་གི་བོན་ཞིག་དང་། དེའི་བོན་ཟིག་ཟེར་གི་རེད། ད་དེ་ཚོ་ངས་ཤེས་མེད། ད་དེ་ཚོ་ངས་ག་གི་ཤེས་མེད་རེད་བ། དེ་ངའི་ཨ་མཆོག་གི་གོ་ཚུལ་ཙམ་ཞིག་རེད། ད་གང་ལྟར་ག་རེ་ཡིན་ན་མིན་ན་ག་རེ་ཡོད་རེད་ཟེར་ན། སྟོན་པ་གཤེན་རབ་བོད་ལ་མ་ཕེབས་པའི་གོང་ལ་བོད་ལ་ཨ་ནི་དམར་མཆོད་དང་ཁྲག་མཆོད་བྱེད་ཡག་གི་ལོ་རྒྱུས་ཅིག་ཡོད་པ་ཅིག་ང་ཚོ་ཤེས་ཀྱི་ཡོད་རེད་བ། དཔེར་ན། སེམས་ཅན་དེ་འདྲས་དམར་མཆོད་སྐད་བྱས་ནས་དམར་མཆོད་འབུལ་ཡག་ཡོད་རེད་བ། ལུག་དང་ར། ཨ་ནི་སྟོན་པ་གཤེན་རབ་ཀྱིས་དེ་ཕར་བཀག་ནས་དེའི་ཚབ་ལ་པགས་ར་དང་ལུག་བཟོས་ནས། ད་དེང་སང་ང་ཚོ་མདོ་དེ་འདྲས་ད་ཨ་ནི་གཏོར་ཆོག་ཆོ་ག་ཞིག་འདུག་བ། མདོ་དེ་བྱེད་དུས་ཅིག་པགས་མི་འདྲ་བོ་ཆོ་འདྲ་བཟོ་ཡ་ལ་སོགས་པ་དང་། ཡང་ན་ག་རེ་ཟེར་དགོས་རེད་ན། ཨ་ནི་ང་ཚོ་རྒྱལ་ངའི་ལྷ་བསང་འདྲ་ཅིག་ཡིན་ན་ད་ཅིག་བོན་པོ་ཆོས་ལུགས་དང་འབྲེལ་བ་ཡོད་མེད་ད་ངས་མི་ཤེས། དེ་སྤྱིར་བཏང་རྒྱལ་ངའི་ལྷ་བསང་གི་དེའི་པར་ཡ་དེ་ཚོ་ནང་ལོགས་ལ་རི་དྭགས་བརྒྱད་ཟེར་ཡ་དང་འདབ་ཆགས་དགུ་ཟེར་ཡ་ཅིག་ག་ཡོད་རེད། ད་གནམ་ལ་འཕུར་དགུ་ས་ལ་འཛུལ་དགུ་ཟེར་ཡ་གི་རི་དྭགས་དགུ་དང་ཨ་ནི་བྱ་གི་འདབ་ཆགས་དགུ་དེ་འདྲའི་པགས་ཀྱི་ཐོག་རི་མོ་བཟོ་ཡ་ལ་དེ་འདྲའི་པར་རྒྱག་དེ་འདྲ་བྱས་ཡ་ཡོད་རེད། དེ་ཚོ་ཚང་མ་ད་ངས་ཡིན་ལ་རི་དྭགས་དེ་ཚོ་དམར་མཆོད་འབུལ་རེད། འདི་སྟོན་པ་གཤེན་རབ་ཀྱིས་བཀག་པ་རེད་ཟེར་ཡ་གི་དེ་འདྲའི་བཤད་སྲོལ་ཡོད་རེད། གང་ལྟར་སྟོན་པ་གཤེན་རབ་དེ་ནས་ཚུར་ཕེབས་ནས་ཨ་ནི་དེ་ནས་ཕར་ཆོས་ཁ་ཤས་གསུངས་ནས་སྟག་གཟིག་འོལ་མོ་ལུང་རིང་ལ་ཕེབས་སོང་ཡ་བཤད་དགོས་རེད། ད་སྟག་གཟིག་འོལ་མོ་ལུང་རིང་ཟེར་ཡ་དེ་ཞང་ཞུང་ཟེར་ཡ་དེ་ད་ད་ལྟ་སྤྱིར་བཏང་མངའ་རིས་ཀྱི་ཕྱོགས་རེད་ཟེར་དགོས་རེད། དེ་མི་ཤེས། དེ་སྤྱིར་བཏང་གངས་རིན་པོ་ཆེ་བརྒྱུད་ལས་ཚུར་ཐོན་ཡོང་བའི་བཟོ་འདྲ་ཅིག་ཡོད་རེད་པ། ད་ལྟ་ངའི་དོགས་པ་འདྲ་བོ་ག་རེ་ཡིན་ཟེར་བ་ཡིན་ན། གངས་རིན་པོ་ཆེ་ལས་ཚུར་ཕེབས་ཡོང་མཁན་དེ་སངས་རྒྱས་ཤཱཀྱ་ཐུབ་པ་ཁོ་རང་རང་ཡིན་ན། ད་སྐད་ཆ་རྡོག་རྡོག་དེ་རེད། ཨ་ནི་སྟོན་པ་ཤེས་རབ་ཀྱི་རྣམ་ཐར་དེ་བཤད་ཡོང་དུས་མཛད་པ་12་ཡིན་ན་འདྲ་24་ཡིན་ན་འདྲ། ད་གང་ལྟར་མཛད་པ་ཨ་ནི་ཅིག་འཁོར་རྒྱལ་པོ་ཟེར་ད་ག་རེ་ཡིན་ན་ཕྱོགས་མང་པོ་ཞིག་ལས་ད་ངས་ཞིབ་ཚགས་པོ་ད་མི་ཤེས་དུས་སངས་རྒྱས་ཤཱཀྱ་ཐུབ་པ་དང་ད་འདྲ་མཚུངས་རེད། སྤྱིར་བཏང་སངས་རྒྱས་ཟེར་ཡ་དེ་ཁོ་1002་ཚང་མ་མཛད་པ་གཅིག་ཡིན་ཟེར་གོ་རེད། ཨ་ནི་སྟོན་པ་གཤེན་རབ་དང་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་གཉིས་འདྲ་མི་ཆོག་པའི་རྒྱུ་མཚན་ཡོད་མ་རེད་པ། ཡིན་ན་ཡང་དེའི་འདྲ་མཚུངས་ཡོང་དོན་ཡག་གི་རྒྱུ་མཚན་གཅིག་བྱས། གཉིས་པ་དེ་དུས་ཚོད་དེ་མཉམ་དེ་འདྲའི་གཅིག་ལ། སྤྱིར་བཏང་སྟོན་པ་གཤེན་རབ་སྐུ་འཁྲུངས་པའི་གི་དུས་སྐབས་དེ་བ་ཞིག་ན་ད་ལོ་ཁྲི་ཕྲག་གི་གོང་རེད་པ། དེའི་སྐབས་ད་བོད་ལ་འགྲོ་བ་མི་ཡོད་མེད་ཡང་མི་ཤེས། ད་ད་ལྟ་ཕལ་ཆེར་ཚན་རིག་གི་དཔང་རྟགས་རྙེད་ཡོད་ཀྱི་མ་རེད་ད། དེ་བྱེད་དུས། བོད་ལ་ཆོས་ཁོ་རང་ཤེས་ཡག་གི་དཔལ་ཡོན་དར་བའི་བཟོ་འདྲ་འདུག་ག། དེ་སོགས་བྱས་པ་ཡིན་ན། ཡང་ན་སངས་རྒྱས་ཤཱཀྱ་ཐུབ་པ་འཇིག་རྟེན་དུ་བྱོན་པའི་སྐབས་འདྲ་བོ་འདུག་ག། གལ་སྲིད་ད་འཁྲུངས་ཡ་དེ་ལོ་ཁྲི་ཕྲག་ཡིན་ན་ད་ཕེབས་ཡ་དེ་ཡང་བོད་ལ་ཕེབས་ཡ་དེ། སངས་རྒྱས་ཤཱཀྱ་ཐུབ་པ་དང་དུས་མཉམ་ཡང་ཡིན་ཆོག་རེད་པ། དེ་དང་གཉིས་ཤིག། གསུམ་པ་དེ་སངས་རྒྱས་ཤཱཀྱ་ཐུབ་པ་དེ་གང་། དཔེར་ན་ད་ད་ལྟ་འདི་ལྷ་ཡུལ་ལ་ཕེབས་རེད་ཟེར་ཡ་དེ། ཡར་རི་མཐོ་ས་ཧི་མ་ལའི་རི་རྒྱུད་ཡིན་པའི་གི་དོགས་པ་ཡོད་པ་དེ་དང་གཅིག་ཞིག། གཉིས་ནས་སངས་རྒྱས་བཅོམ་ལྡན་འདས་གངས་ཏི་སེ་ལ་ཕེབས་རེད་ཟེར་ཡ་དང་ཁོང་གི་སློབ་མ་མང་པོ་མཚོ་མ་དྲོས་ལ་ཡོད་རེད་ཟེར་ཡ་དེ་ཚོ་གི་ཐོག་ལ་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཏན་ཏན་གངས་རིན་པོ་ཆེ་གི་རྒྱུད་ལ་ཕེབས་ཡོད་པ་ཆ་བཞག་ན། ཨ་ནི། སྟོན་པ་གཤེན་རབ་དེ་ཡང་གངས་རིན་པོ་ཆེ་རྒྱུད་ལས་ཚུར་ཕེབས་འོང་ཡ་དང་དེ་ཚོ་ཕར་བསྒྲིགས་འོང་པ་ཡིན་ན། དེའི་ཐོག་པའི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་འཚེ་བ་མེད་པ་ཅིག་རེད་བ། དེ་བྱེད་དུས་ཁོང་གི་ལམ་སང་ཁོ་བོད་ཀྱི་ས་ཆ་ལ་ད་དུས་ཚོད་དེ་དུས་ལ་བོད་ཀྱི་བསམ་བློ་ལ་དཔག་ལས་ཆོས་ཤིག་གསུང་མདོག་ཁ་པོ་རེད་བ། བོད་ཀྱི་མི་དང་གནས་ཚུལ་ལ་དཔག་པའི་ཆོས་ཤིག་གསུང་མདོག་ཁ་པོ་རེད་བ། དེ་བྱེད་དུས་དམར་མཆོད་དེ་ཚོ་ཕར་བཀག་ནས་དེ་འདྲས་བྱས་པའི་གི་ཡིན་སྲིད་པ་རེད། ད་ངས་སྲིད་པའི་གི་ཚོད་བཞག་རེད་བ། དེ་འདྲས་ཡོང་ཆོག་གི་འདུག་བ་ཟེར་བ་རེད། དེ་བྱས་གཉིས་ནས། སངས་རྒྱས་བཅོམ་ལྡན་འདས་33་གྱི་ལྷ་ཡུལ་ལ་ཕེབས་དུས་གསང་སྔགས་ཀྱི་རྒྱུད་དེ་འདྲའི་གསུངས་པའི་བཟོ་འདྲ་ཡོད་རེད་བ། ད་ལྟ་གཡུང་དྲུང་བོན་གྱིས་ག་རེ་གསུང་གི་ཡོད་རེད་ཟེར་ན། མཁས་པ་གཅིག་གིས་གསུངས་འདུག། ད་ཚང་མ་དེའི་ཚབ་བྱེད་ཐུབ་ཀྱི་མེད་ངས་མི་ཤེས་ད། སངས་རྒྱས་ཤཱཀྱ་ཐུབ་པའི་ཆོས་ལུགས་དེ་ཐེག་དམན་གྱི་ཆོས་ལུགས་རེད། སངས་རྒྱས་གཤེན་རབ་མི་བོ་ཆེ་གི་ཆོས་ལུགས་དེ་ཐེག་ཆེན་གྱི་ཆོས་ལུགས་རེད་ཟེར་ནས་གསུང་གི་འདུག་བ། ལྷག་པར་གསང་སྔགས་དེ་མང་པོ་ཞིག་གསུང་གི་ཡོད་ས་རེད། དེ་བྱེད་དུས། གསང་སྔགས་དེ་དང་པོ་གཅིག་བྱས་ན་བོད་ལ་གསུངས་པ་ཡིན་ཆོག་གི་རེད་བ། དེ་དང་འབྲེལ་གཅིག་འདུག་བ། གཉིས་པ་དེ་ལ། ད་ལྟ་དཔེར་ན་བདེ་མཆོག་ལྟ་བུ་ཞིག་ཡིན་པ་ཡིན་ན་བདེ་མཆོག་གི་གནས་གཙོ་བོ་དེ་གངས་ཏི་སེ་ལ་ཆགས་ཡོད་རེད་བ། ཡིན་ན་ཡང་བདེ་མཆོག་གི་དཀྱིལ་འཁོར་དེ་གཡས་སྐོར་མ་རེད་གཡོན་སྐོར་རེད། ད་གཡས་སྐོར་གཡོན་སྐོར་དེ་ག་རེ་ཟེར་ན་ད་ང་ཚོ་ནམ་རྒྱུན་ཡོངས་གྲགས་བྱས་ནས་ཟེར་བ་དེ་མ་གཏོགས་ད་སྐོར་སྟངས་འདུག་ཅིག་སྐོར་ན་གཡས་སྐོར་དང་གཡོན་སྐོར་ལ་ཐ་སྙད་འདོགས་སྟངས་མ་འདྲ་བ་འདུག་བ། མདོར་བསྡུས་པ་ཡིན་ན་ད་ལྟ་བོན་པོ་གི་སྐོར་ར་རྒྱག་སྟངས་དེ་རེད། བདེ་མཆོག་གི་དཀྱིལ་འཁོར་བསམ་བློ་བཏང་སྟངས། ཤར་ལས་དང་པོ་ཤར་ལས་འགོ་ཚུགས་པ་ཡིན་ན་དེ་ནས་བྱང་ལ་སྐོར་འོང་གི་རེད་བ། ཡི་དམ་ག་རེ་ཟེར་ན། ཡི་དམ་བསྐྱེད་ཡོང་དུས་ད་དཀྱིལ་འཁོར་གྱི་ལྷ་ཚོགས་བསྐྱེད་ཡོང་དུས་ཨ་ནི་ཤར་ལས་འདུག་ཅིག་བྱང་ལ་སྐོར་འོང་གི་རེད། དེ་སོགས་བདེ་མཆོག་དེ་སངས་རྒྱས་ཤཱཀྱ་ཐུབ་པའི་གི་ཆོས་ལུགས་གསང་སྔགས་ཆོས་ལུགས་ཡིན་པ་དེ་ཡོངས་གྲགས་ཁས་ལེན་གི་རེད་བ། དེ་གངས་ཏི་སེ་ཡོད་པ་དང་དེ་གཡོན་སྐོར་ཆགས་ཡ་དང་དེ་སོགས་ཚང་མ་བལྟས་ཡོང་དུས། ད་སངས་རྒྱས་ཤཱཀྱ་ཐུབ་པའི་གི་དུས་ཚོད་དེ་དུས་ལ་ཨ་ནི་བདེ་མཆོག་གི་རྒྱུད་གསུང་ཡ་དང་དེ་འདྲ་ཡང་ཡོང་ཆོག་གི་རེད་པ་ད། འོ་དེ་འདྲ་ཞིག་བཤད་རྒྱུ་ཡིན། ད་ལྟ་ཡང་དེ་འདྲ་བཤད་བསྡད་པ་ཡིན་ན་གལ་སྲིད་སངས་རྒྱས་ཤཱཀྱ་ཐུབ་པ་དང་གཤེན་རབ་མི་བོ་ཆེ་གཉིས་གཅིག་ཡིན་པའི་གི་བསམ་ཚུལ་དེ་ལ་ཅིག་ག་རེ་ཟེར་དགོས་རེད། ང་ཚོ་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་ཕྱོགས་ཀྱི་མི་དེ་ཚོ་ད་ཁས་དགག་པ་ཡོད་ཀྱི་མ་བསམ་འདུག། ད་གཡུང་དྲུང་བོན་གྱི་ཕྱོགས་ཀྱི་ཡང་གྲོགས་པོ་དེ་ཚོ་གི་ཡང་དེ་འགྲིག་མ་འགྲིག་པ་དེ་འདྲ་ཡང་དགོངས་སྲིད་པ་རེད་བ། ཡང་རྣམ་པ་ཚོ་ཡང་དེ་ཁོ་བཤད་སྟངས་དེ་དཔེ་སྡུག་ཅག་ཁྱད་མཚར་ཞིག་བཤད་གི་འདུག་དགོངས་པ་ཡིན་ན་ངས་དགོངས་དག་ཞུ་རེད་བ། ཁོ་རིག་གཞུང་ཞིབ་འཇུག་ཟེར་ཡ་དེ་དེ་འདྲ་རེད་བ། ང་འདྲ་ན་སྤྱིར་བཏང་ཁོ་གྲུབ་མཐའི་ཆ་ནས་བྱས་པ་ན་གཡུང་དྲུང་བོན་པོ་ཞིག་ཁས་མ་རེད། ཡིན་ན་ཡང་གཡུང་དྲུང་བོན་ལ་ངས་དད་གུས་གཅིག་པ་གཅིག་རྐྱང་ཡོད། གང་ཡིན་ཟེར་ན། སྔས་མ་ག་རེ་ཡིན་མིན་ངས་ཞུ་དོགས་མེད་རེད་བ། ད་ལྟ་གང་ཡིན་ཟེར་ན། ངས་གཡུང་དྲུང་བོན་གྱི་དེབ་ཏོག་ཙམ་ཏོག་ཙམ་མཇལ་གི་ཡོད། དེ་ཚོ་ལ། ས་དང་ལམ་གྱི་རྣམ་གཞག་ཚང་མ། དོན་དག་ཆ་ནས་ངས་གཅིག་པ་མཐོང་གི་འདུག། དེ་གཅིག་པ་མཐོང་ན་མིང་མ་གཅིག་ན་ཁྱད་མི་འདུག་བ་ར། རྒྱ་གར་གྱི་ཆུ་ལ་པ་ནི་ནི་གཅིག་ལབ་གི་འདུག་བ། བོད་པའི་ཆུ་ལབ་གི་རེད་བ། མིང་ག་རེ་བཏགས་ན་ད་ཁ་སྐོམ་ན་དེ་འཐུང་ན་སྐོམ་པ་སེལ་ཐུབ་ན་འགྲིག་པ་རེད་བ། ད་ངས་ནམ་རྒྱུན་ནས་ལྟ་སྟངས་དེ་ག་ར། ང་ལ་དགོས་ཡ་དེ་མཇུག་འབྲས་ཡིན་མ་གཏོགས་བརྒྱུད་ལམ་མིན་ལ་ནི་ཐ་སྙད་ཡང་མིན། ང་ལ་དགོས་ཡ་དེ་མཇུག་འབྲས། ངས་གཡུང་དྲུང་བོན་གྱི་དཔེ་ཆ་བལྟས་ནས་ནི་ང་སྒོམ་པ་ན་ངས་སྟོང་ཉིད་རྟོགས་ས་རེད། བྱང་ཆུབ་སེམས་རྒྱུད་ལ་སྐྱེ་ས་རེད། ས་བཞི་ལམ་ལྔ་འགྲོ་ས་རེད། དེའི་རྒྱུ་མཚན་གྱིས་ངས་ཁྱད་པར་མེད། གཉིས་ནས་དེ་འདྲའི་གི་གཡུང་དྲུང་བོན་ཁོ་རང་གི་ལྟ་གྲུབ་དེ་འདྲའི་ཞིག་ཡོད་པ་ཡིན་ཙང་ད་ལྟ་སངས་རྒྱས་ཤཱཀྱ་ཐུབ་པའི་གི་གསུང་དེ་ཚོ་གཉིས་མཐུན་པ་དེ་ང་ཚོ་བོད་པའི་གི་གཟི་བརྗིད་རེད། ང་ཚོ་བོད་པའི་གི་མཐུན་ལམ་རེད། དེ་མཐུན་པ་ལ་མཐུན་པ་ཡག་པོ་བྱས་ནས་བཞག་དགོས་རེད་མ་གཏོགས་དེ་ལོགས་ཀ་རེད་ཟེར་ན་ཡང་འགྲིག་གི་མི་འདུག་བ། དེ་བྱེད་དུས་གཡུང་དྲུང་བོན་རང་ཉིད་ཀྱི་ཡང་གཡུང་དྲུང་བོན་དེ་ནང་པ་ ནང་པ་ཡིན་སངས་རྒྱས་ཡིན་གསུང་གི་རེད། ངས་ད་ག་རང་ཁས་ལེན་གི་ཡོད། ནང་པ་ཡིན་སངས་རྒྱས་ཡིན་མིན་ཟེར་ཡ་དེ། ཁོ་མཚན་གཞི་ཞིག་གི་ཐོག་ལ་བཀར་ནས་སོང་ན་ཚིག་གི་ཐོག་ལ་བལྟས་ན་འགྲིག་གི་ཡོད་རེད་བ། དེ་བྱེད་དུས་ཚིག་གི་ཐོག་ལ་འགྲིག་བསྡད་འདུག་དཀོན་མཆོག་གསུམ་པོ་དེ་ནི་གཅིག་པ་རེད་ཤག་ཚིག་གི་ཐོག་ལ་མིང་ག་རེ་བཏགས་ན་མ་བཏགས་ན་རེད་བ། ཨ་ནི། ས་གཞི་ལམ་ལྔའི་འགྲོ་སྟངས་ནི་གཅིག་པ་རེད་འདུག་བ། དེ་བྱེད་དུས། དཔེར་ན་ཆུ་ཡིན་མིན་དེ་ཁོ་མིང་པ་ནི་ཡིན་མིན་དང་། ག་རེ་ཟེར། ཝ་ཊར་ཡིན་མིན་དང་། ཆུ་ཟེར་ཡ་དེ་དེ་མ་རེད་བ། ཁོ་ཐ་སྙད་གང་ལ་བཏགས་པའི་གཞི་དེ་འགྲིག་བསྡད་ཡོད་ན་དེ་འགྲིག་གི་རེད་བ་ད། དེ་བྱེད་དུས་འགྲིག་བསྡད་ཡོད། ལྷག་པར་དུ་ང་འདྲ་ཡིན་ན། ང་རང་འདྲ་ཞིག་ཡིན་ན་རི་བོ་དགེ་ལུགས་པའི་གི་ད་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་ལུགས་ཀྱི་རི་བོ་དགེ་ལུགས་པ་ཞིག་རེད་དེ། ངས་ང་ཚོ་བོད་པ་ཚང་མས་གི་གཡུང་དྲུང་བོན་གྱི་ཆོས་ལུགས་དེ་སྤེལ་དགོས་འདུག་བསམ་འདུག་ལྷག་པར་དུ་ཤུགས་ཆེན་པོ་སྤེལ་དགོས་འདུག་བསམ་འདུག་ག་རེ་ཡིན་ཟེར་ན། ད་གཅིག་བྱས་ན་ད་ངས་ཞེན་ཁོག་ཤོར་འདི་ཆགས་འགྲོ་གི་ད་ང་ཚོ་བོད་པ་ལ་མང་པོ་ཞིག་བརྙས་བཅོས་བྱེད་ཡོང་གི་ཡོད་རེད་བ་ད། ག་རེ་ཟེར་ན་ང་ཚོ་གི་རིག་གཞུང་འདི་ད་ཕར་ཤོར་འགྲོ་ཤོར་འགྲོ་ཞིག་ད་ཁག་ནི་ཁག་མ་ང་ཚོ་རིགས་སངས་རྒྱས་ཤཱཀྱ་ཐུབ་པའི་ཆོས་ལུགས་དེ་ཕར་གཏུགས་ན་རྒྱ་གར་ལ་རྒྱ་གར་དང་བལ་པོ་གར་ཐུག་བསྡད་ཡོད་ན་གང་ཞིག་ད་དེ་ཐུག་དགོས་རེད་མ་གཏོགས་བོད་པའི་གསར་གཏོད་བྱས་པ་ཟིག་མ་རེད་ཟེར་ལབ་དགོས་རེད་བ། ད་དེ་ལས་ང་ཚོ་གི་ས་གཞི་ལམ་ལྔའི་འགྲོ་སྟངས་དེ་གཅིག་པ་རེད་འདུག་བ། དེ་བྱེད་དུས་ང་ཚོ་ག་དུས་ཡིན་ན་ང་རང་གི་དེབ་བྲིས་པ་ཡིན་ན་རེད་བ། ང་རང་གི་དེབ་བྲིས་པ་དེ་སྤྱིར་བཏང་ད་ལྟ་ནི་ངས་ཨིན་ཇི་སྐད་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་དཔེར་ན་ང་འདྲ་ནི་དཔེ་ཆ་བཞག་ན་ཟེར་གི་ད། ང་འདྲ་ཨིན་ཇི་ཡག་པོ་ཤེས་མཁན་ཞིག་ཡིན་ན་ངའི་རྩོམ་དེ་བོད་པ་ཙམ་མ་ཡིན་པ་བོད་པ་ལས་བརྒལ་བའི་རྒྱལ་སྤྱིའི་གི་མི་མང་པོ་གི་མདུན་ལ་འགྲོ་ཡ་ཞིག་འགྲོ་གི་ཡོད་པ་ཡིན་ན། ངས་དེའི་ནང་ལོགས་ལ་ལུང་དང་རིགས་པ་མང་ཆེ་ཤོས་ངས་བོན་པོ་དྲངས་ས་རེད། གང་ཡིན་ཟེར་ན་དེ་དོན་དག་ཤཱཀྱ་ཐུབ་པའི་ཆོས་ལུགས་གཅིག་པ་ཡིན་པ་ལ་གནད་འགག་མེད་པ་གང་ཞིག་ལ། དོན་དག་གཅིག་པ་ཡིན་པ་ལ་ང་ཚོ་དེ་མི་རིགས་ཀྱི་ལ་རྒྱ་ཡིན། ད་ངས་རྡོག་རྡོག་སྐད་ཆ་རྡོག་རྡོག་བཤད་ན་མི་རིགས་ཀྱི་ལ་རྒྱ་ཡིན། དེ་མ་གཏོགས་ང་ཚོ་བོད་པའི་གི་ཆོས་འདི་ཡིན་ཟེར་བསྟན་ཡ་མེད། ཨ་ནི། དཔལ་འབྱོར་འདི་ཡིན་ཟེར་བསྟན་ཡ་མེད། དམག་འདི་ཡིན་ཟེར་བསྟན་ཡ་མེད། དེ་ནི་ཚང་མ་མི་གཞན་དག་ལ་གཡར་བསྡད་འཇོག་བཞག་ན་བྲོ་བ་མི་འདུག་བ། དེ་ལས་ག་ལེ་ག་ལེ་ལ། ངས་དེ་བསམ་གི་ཡོད་རེད། ག་ལེ་ག་ལེ་ལ། ང་ཚོ་བོད་པའི་གི་ཆོས་དང་རིག་གཞུང་དེ་རང་རྐྱ་ཐུབ་དགོས་རེད་ཟེར། རང་རྐྱ་ཐུབ་དགོས་རེད་ཟེར་དུས་མི་རིགས་གཞན་དག་ལ་ཞེ་དྲག་བརྟེན་མི་དགོས་པ། ད་ལོ་རྒྱུས་ཙམ་ད་བརྟེན་གི་རེད་པ། དེ་མ་གཏོགས་བརྟེན་མི་དགོས་པ། བཞག་དགོས་ཡོད་རེད་བསམ་གི་རེད། ད་དེ་ཚོ་ཡང་ཆོས་པ་ཞིག་གི་ངོས་ལས་བལྟས་པ་ཡིན་ན་ལྟ་སྟངས་དེ་ཞེ་དྲག་ཡག་པོ་ཞིག་མིན་མི་ཤེས། ཁོ་ང་དང་ཁྱོད་ཀྱི་སྐད་ཆ་དེ་རེད་བ། ཡིན་ན། ང་ད་ལྟ་སོ་སོ་སྐྱེ་བོ་ཐ་མལ་པ་ཞིག་རེད་བ། ཆོས་པའི་དུག་ལོག་གོན་པ་ཙམ་མ་གཏོགས། ལྷག་པར་དུ་ད་མི་རིགས་ཤིག་གི་ངོ་བོའི་སྒོ་ལས་བལྟས་པ་ཡིན་ན། ཡིན་ཙམ་མིན་ཙམ་བྱས་པ་ན། གཙང་མ་ཆགས་ཡ་མི་འདུག་བ། ཡར་ཡར་འགྲོ་མ་ཤེས་མར་མར་འགྲོ་མ་ཤེས། དེ་ལས་ཁོ་གཙང་མ་གཙང་རྐྱང་བྱས་ནས་མི་རིགས་ཅིག་ཞེན་ཁོག་ཐོག་ལ་བཤད་པ་ཡིན་ན། ག་ལེ་ག་ལེ་ལ་ང་ཚོ་གི་མཐའ་སྔ་མ་དེ་ང་ཚོ་གི་བོད་པའི་གི་མདུན་ལ་བསྟན་ཡ་དེ་བོན་པོ་གི་གཞུང་དེ་ཡིན་དགོས་རེད། ཡིན་པ་མ་ཟད་ང་ཚོ་བོད་པ་ལ་རྒྱ་གར་ལ་བརྟེན་དགོས་མི་དགོས་པ་དེ་ཤེས་དགོས་ཡོད་ད། ཡིན་ན་རྒྱ་གར་ལས་ལེགས་ཆ་བླངས་པ་དེ་འགལ་བ་ཡོད་མ་རེད་པ། འོ་དེ་འདྲས་རེད། དེ་བྱེད་དུས་ངས་ད་ལྟ་སྤྱིར་བཏང་སྐད་ཆ་དེ་ཅི་ཙམ་སྔ་ཕྱི་འགལ་བ་དང་ཤོར་སོང་བ། ཕྱོགས་གཅིག་ལས་བོན་པོ་སྟོན་པ་གཤེན་རབ་དེ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་པ་ཕར་སྒྲུབ་བསྡད་པའི་ཕྱོགས་གཅིག་དང་། གཉིས་ནས་བོན་པོ་གི་ཆོས་དེ་སྤེལ་དགོས་རེད་ཟེར་དུས་ཡིན་ན་ཡང་ཁོ་གཅིག་དེ་རིག་གཞུང་གི་ཞིབ་འཇུག་གི་ངས་སྤྱིར་བཏང་གི་སྐད་ཆ་ཅིག་རེད་བ། གཉིས་པ་དེ་ཁོ་ང་ཚོ་སྤྱི་ཚོགས་སྤྱི་ཡོངས་ཀྱི་འགྲོ་སྟངས་ཀྱི་ཐོག་ལ་བཤད་པ་ཡིན་ན་ཁོ་དེ་འདྲའི་བསམ་ཚུལ་ཡོང་ཆོག་གི་འདུག་འོ་དེ་འདྲ་ཅིག་ཡིན་ལ། ད་ལྟ་ངའི་སྐད་ཆ་དེ་ཚོ་ད་ག་ཟེ་ད་ཁོ་ཉག་ཉོག་འདྲ་རེད་པ། ཁོ་སྤྱིར་བཏང་ཕན་ཐོགས་ཞེ་པོ་ཞེ་པོ་དེ་བྱུང་མ་སོང་སྟེ། ད་ཁོ་ནང་སྐྱིད་སྐྱིད་འདྲ་བོ་ཞིག་དེ་འདྲ་བཤད་ཡིན། ཨ་ནི་ནོར་འཁྲུལ་བྱུང་ན་དགོངས་དག་ལྷག་པར་དུ་ཨ་ནི་ངས་བཤད་འཇོག་ཐུབ་པའི་མ་འགྲིག་ལས་ཞེ་པོ་ནོར་བསྡད་འཇོག་ཡོད་ན། ཨ་ནི་རྣམ་པ་ཚོ་མཆན་བརྒྱབ་ནས་ང་ལ་ཨ་ནི་གསལ་བཤད་གནང་པ་ཡིན་ན་ང་ལ་ཡང་ཕན་ཐོགས་རེད་པ། འོ་དེ་འདྲ་ཡིན། ཨ་ནི་རྣམ་པ་ཚང་མས་གི་ང་རང་གི་བསམ་ཚུལ་ལས་བརྒལ་བའི་རེད་པ། ང་རང་གི་ཞིག་ཤེས་ཚུལ་དང་ཤེས་ཚད་དང་དེ་ཚོ་དཔེ་སྐྱོ་བོ་རེད། དེ་ཐོག་ག་རེ་ཡིན་ན་ཆ་གང་ནས་ཀྱང་ཁོ་སྐད་ཆ་བཤད་སྟངས་དང་དེ་ཚོ་ཡག་པོ་ཡོད་མ་རེད། དེ་གི་རྣམ་པ་ཚོ་ང་ལ་དཔེ་རྒྱབ་སྐྱོར་ཞེ་པོ་གནང་གི་འདུག་བ། དེ་གནང་མཁན་གཙོ་བོ་མང་ཆེ་ཤོས་དེ་ད། མང་ཆེ་ཤོས་ཟེར་ན་ད་བརྒྱ་ཆ་99་ད་བོད་པ་ཡིན་པ་དོགས་པ་ཡོད་མ་རེད་པ། དེ་མ་ཡིན་ན་ད་ཧི་མ་ལའི་རི་རྒྱུད་ཀྱི་མི་རེ་རེ་གཉིས་རེ་དེ་འདྲ་ཡོད་སྲིད་གི་རེད། བོད་སྐད་གོ་མཁན། དེ་མ་གཏོགས་བརྒྱ་ཆ་99་བོད་པ་ཡིན་པ་ད་ཤེས་ཡག་རེད། དེའི་ནང་ནས་ཀྱང་ང་རང་གི་ད་ཚོད་དཔག་བྱས་ན་ང་རང་གི་རིགས་མཐུན་པའི་གི་ད་གྲྭ་བཙུན་དང་དེ་རེད་བསམ་གི་འདུག་སོ་སོ་གི་གྲྭ་ས་དང་དེ་འདྲའི་གི་གྲྭ་བཙུན་རྣམ་པ་རེད་བསམ་གི་འདུག་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། གཉིས་ནས་ཡང་ང་རང་གི་ཕ་ཡུལ་གཅིག་པ་དེ་འདྲའི་ཡང་དེ་ཙམ་ཡང་མི་སྲིད་ཡ་ད། ཡིན་སྲིད་པ་རེད་པ། ད་སུ་ཡིན་མིན་ལ་མ་ཐུག་པ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་དེ་ཙམ་གྱིས་བཀའ་དྲིན་ཆེ། ཨ་ནི་རྗེས་མ་མཇལ་ཡོང་།